དེར་དེ་ང་ཚོ་གསར་འབྱོར་ག་རོ་ཞིག་ཡོད་རེད། ད་ཁྱེད་རང་ཚོ་དེ་ཡི་དེ་བོད་རྒྱ་ཆེ་མི་མང་གི་ད་ཆ་ཤས་ཆགས་བསྡད་ཡོད་རེད། ངས་ནམ་རྒྱུན་རྟག་པར་གཞིས་ལུས་རྒྱ་ཆེ་མི་མང་དེ་ཡི་དེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་དེ་རེད་ཟེར་བཤད་བསྡད་ཀྱི་ཡོད། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེ་ཡི་དེ་ད་གཞིས་ལུས་རྒྱ་ཆེ་མི་མང་རང་དབང་མེད་པ་བྱས། ཞེས་ང་རང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་ཁོག་པ་ལ་མེ་འབར་ནས་ཁ་ནས་པའི་དུ་བ་ད་མ་ཐུབ་པ་བྱེད་དགོས་ཡ་ཅིག་དེ་འདྲ་ཞིག་གི་ད་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེ་ཡིན་དེ་རང་དབང་ལུང་པར་བསྡད་ཡོད་རེད། ཨ་ནི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་གིས་ད་ང་ཚོ་བོད་པ་བའི་ཉུང་ཤས་ཅིག་རང་དབང་ལུང་པར་ཡོད་དེ་ཡིན་དེ་གིས་ང་ཚོ་བརྗེད་ཀྱི་མ་རེད་བསམ་ནས་བསྡད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་རང་དབང་ལུང་པའི་ནང་ལ་ཡོད་བསྡད་མཁན་གྱི་བོད་རིགས་ཕྱིས་སུ་འབྱོར་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཚོ་ལས་འགན་ཞིག་བསྐུར་ཡོད་བསམ་པ་དེ་དུས་ནམ་ཡང་བརྗེད་རྒྱུ་ཡོད་མ་རེད། ཨེ་འདྲ་གཞིས་ལུས་རྒྱ་ཆེ་མི་མང་ཆ་བཞག་ན་དུས་ད་ལྟ་བར་དུ་ད་ལོ་50 60་ལྷག་ཕྱིན་བྱས་དུས་ཡུན་འདིའི་རིང་ལ་ད་དཀའ་ངལ་ད་ཞེ་པོ་ཅིག་པའི་སྲོག་ལ་ཐུག་ཡག་དཀའ་ངལ་ད་གང་ལྟར་མི་མང་པོ་ཅིག་ད་ཕྱི་ལོ་1949 ཨ་ནི་དེ་ནས་50 55 56 ཨ་ནི་60 རེ་གྲངས་ད་མི་མང་པོ་ཞེ་པོ་ཅིག་རྐྱེན་ངན་འོག་ལ་ཡ་ཁ་འདས་གྲོངས་ཕྱིན་པ་རེད། དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ཡང་ཅིག་དཔལ་འབྱོར་གྱི་ཡར་རྒྱས་རུ་བཏང་ནས་ཅིག་དེ་འདྲ་གི་ཐོག་ནས་ཅིག་ད་ཕལ་ཆེར་བསླུ་བྲིད་ཕལ་ཆེར་ལབ་ཐུབ་ཀྱི་རེད། ཨ་ནི་བསླུ་བྲིད་བྱེད་ཡ་མང་པོ་འབྱུང་གི་ཡོད་རེད། ཡང་ཆུང་ཆུང་སྒང་ནས་བོད་པ་དང་ཕར་ཁ་བྲལ་ནས་བོད་པ་སྤྱི་ཚོགས་དང་ཕར་ཁ་བྲལ་ནས་ཅིག་སློབ་གསོ་བཏང་བྱས་དེ་འདྲ་གི་ཐོག་ནས་ད་ཐབས་ཤེས་བྱེད་ཡ་བྱས་ནས་གང་ལྟར་འཇམ་རྩུབ་ཐབས་ཤེས་སྣ་ཚོགས་བྱས་ཡོད་རེད། རེད་དེ་ཡིན་ནའི་བོད་རྒྱ་ཆེ་མི་མང་གི་བློ་བསྒྱུར་ཐུབ་ཡོད་མ་རེད། བོད་རྒྱ་ཆེ་མི་མང་གི་ལྷག་བསམ་དང་སྙིང་སྟོབས་རི་བཙུགས་པ་ནང་བཞིན་བྱས་ནས་བསྡད་པ་རེད། མི་ཐོག་གོང་མ་དེ་ཡི་དེ་རྫོགས་འགྲོ་གི་ཡོད་རེད། ད་མི་ཐོག་གསར་པ་ཡོང་མཁན་མདོར་ན་བྱིས་པ་ཆུང་ཆུང་དེ་ཚོའི་གྲས་ཀྱིས་སོ་སོ་བོད་མི་རིགས་ཀྱི་ཞེན་ཁོག་དང་ཅིག་སོ་སོའི་ལ་རྒྱ་དེ་ཟིན་བྱས་བསྡད་བསྡད་ཀྱི་འདུག་བ། ཇི་ཙམ་གྱིས་ད་རྒྱ་མི་གུང་ཁྲན་ཅིག་བསམ་བློ་སྦུ་སུབ་དོག་པོ་དེ་ཚོའི་གྲས་ཀྱིས་ད་ཇི་ཙམ་གྱིས་གདུག་རྩུབ་བྱས་པ་དེའི་ཚོད་ཀྱིས་བོད་མི་ཚོའི་སེམས་ཤུགས་དྲག་རུ་ཕྱིན་ཤུགས་ཆེ་རུ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ལོ་50 60་ཕྱིན་པ་རེད་དེ་བོད་ཟེར་ཡ་ཅིག་གི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གོ་བསྡད་ཡ་ཅིག་དང་ཅིག་དོ་སྣང་ཡོང་བསྡད་ཡ། ད་ལྷག་པར་རྒྱ་རིགས་ནང་ལ་ད་བོད་ཀྱི་ཐོག་ལ་དོ་སྣང་ཡོང་ཡ། བོད་ཀྱི་ཐོག་ལ་ཤ་ཚ་ཡོང་ཡ། འོ་དེ་ཚོའི་གྲས་རྒྱུ་རྐྱེན་གཙོ་བོ་དེ་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་དཀའ་ངལ་གདོང་ལེན་ད་བྱས་པའི་འབྲས་བུ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་གཞིས་ལུས་རྒྱ་ཆེ་མི་མང་གི་དུམ་བུ་ཆུང་ཆུང་ཞིག་ད་དེ་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་ཡ་ཡིན། ཨ་ནི་ཁྱེད་རང་ཚོ་བརྒྱུད་ནས་གཞིས་ལུས་རྒྱ་ཆེ་མི་མང་ཚང་མ་ལོག་ལ་ཡ་དངོས་གནས་ཅིག་ད་བསྔགས་བརྗོད་ཡོད། ཨ་ནི་སྙིང་སྟོབས་ལ་ངོ་མཚར་སྐྱེ་གི་ཡོད། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་ད་བོད་རྒྱ་ཆེ་མི་མང་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བྱེད་ཐུབ་པ་ཞིག་དགོས་པ་རེད། ང་རང་ཚོ་དེ་རང་དབང་ལུང་པར་སླེབས། ཨ་ནི་སོ་སོ་རང་མགོ་གང་ཐོན་བཟོ་འདྲ་སྒང་ལ་ཕྱིན་པ་ཡིན་ན་ལས་རྒྱུ་འབྲས་གཏུག་གི་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོས་གང་ལྟར་ད་བོད་མིའི་ཤ་ཁྲག་རུས་གསུམ་གྱི་ཕུང་པོ་དེ་མ་འཐོར་བར་དུ་མིང་བོད་པ་ཟེར་ཡ་དེ་བརྗེ་ཡ་ཡོད་མ་རེད། ཆ་ལུགས་བརྗེ་ཆོག་གི་རེད། ལྟ་སྤྱོད་བརྗེ་ཆོག་གི་རེད། དེ་བོད་པ་ཟེར་ཡ་མིང་དེ་འགྱུར་བ་འགྲོ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཇི་སྲིད་བོད་མིའི་ཤ་ཁྲག་རུས་གསུམ་དེ་གནས་པའི་རིང་དེ་ལ་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བྲལ་བ་བྱས་བྱས། ཨ་ནི་བོད་རྒྱ་ཆེ་མི་མང་གི་ད་དཀའ་སྡུག་སྙིང་སྟོབས་འདི་དེ་དྲན་པ་བྱས་བྱས།